ལྷན་རྒྱས་ཁམས་བཟང་། བསྐྱར་དུ་བྱམས་ལྡན་བརྙན་ཐུང་གཟིགས་པར་ཕེབས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་བརྙན་ཐུང་འདི་ནང་ལ་ཅོ་ར་བི་གི་མིག་གཤག་བཅོས་དང་འབྲེལ་བའི་སྐོར་ལ་ནི་གླེང་མོལ་ཞུ་ཡ་ཡིན། དེ་ད་ང་ཅོ་ར་བི་ཐུག་སོང་། བཀྲ་ཤིས་བདེ་ལེགས། ཅོ་ར་ཡང་འདུག་དེ། དེ་རིང་ག་བྱས་ཡིན་པས། ངས་ལབ་ཀྱི་ལབ་ཀྱི་བྱེད་དགོས་ཡིན་ས་ལ། ད་ལྟ་ང་ཚོ་ཀོན་ཊོལ་རུམ་གྱི་ཕྱི་ལ་ལུས་ཡོད། ང་ད་ཅོ་ར་བི་དེ་གི་ཤག་ད་འདི་བརྙན་ཐུང་འདི་ད་ཅོ་ར་བི་ཐེངས་མ་དང་པོ་བརྟག་དཔྱད་བྱེད་ག་སླེབས་པའི་སྐབས་སུ་རེད་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རེས་ང་ར་བི་གི་སྨན་ཁང་སྤྲད་ཡིན་ར། ར་བི་སྨན་ཁང་སྤྲད་ཡིན་འདུག་ད་འདི་བརྙན་ཐུང་འདི་ཅོ་ར་བི་ཐེངས་མ་གཉིས་པ་བརྟག་དཔྱད་བྱེད་ག་སླེབས་པའི་སྐབས་སུ་རེད། ཨ་ནི་སྨན་ཁང་འདི་མིང་ལ་ལོ་པ་མུ་ཏྲ་ཨའི་ཁེར་ཟེར། ད་འདི་ཐེངས་མ་གསུམ་པ་རེད། ད་འདི་ཐེངས་མ་བཞི་པ་ཆགས་ཀྱི་འདུག་ཨ་ནི་འདི་དཀྱིལ་མ་ལ་ང་སྤྱིར་བཏང་ནས་ང་རང་གཅིག་པུ་གཅིག་པུ་ཨེམ་ཆི་ལགས་མཉམ་དུ་སྐད་ཆ་བཤད་མང་པོ་འགྲོ་དགོས་ཁེལ་སོང་རོ། ད་ནི་བརྙན་ཐུང་ཞུ་ཞུ་རྒྱག་རག་མ་སོང་། ཨོ། ད་འདི་ཡ། ཨ་ཅེ་ར་དེ་རིང་། དེ་རིང་མ་འགྲིག་དེ་མ་ཕི་ཨ་ནི་སྨན་ཤེལ་ནག་པོ་སྐད་དེ་འདྲ་སྤྲད་ལ་འགྲོ། ཨ་ནི་དེ་གི་ད་དེ་རིང་མ་འགྲིག་མ་ཕི་ཨ་ནི་ཌྲོབ་སི་ལོ་ཡ་ད་དོ་ནི་དེ་ཤ་ད་ཅིག་སྤྲད་ཀྱི་ལ་འགྲོ། དེ་གི་ལས་ར་ད། Excellent. Very good. You can take a video there. The lens is very nicely placed. No problem. This is the operation. Operated eye. And you have photographed this eye. ಕಾಣ್ತಾ ಇದೆಯಾ? ಓದಿ. 4, very good. ಓದಿ. Very good. Very good. 20. Very good. 350. Excellent. ཅོ་ར་བི་ལགས་ད་མིག་གཤག་བཅོས་བཏང་ས་རེད། ད་རིང་ག་འདྲ་བྱུང་སོང་ལགས། དཔེ་མ་སྲིད་དཔེ་མ་སྲིད་ལ་ནི་དཔེ་ཡག་པོ་མཐོང་གི་འདུག་ད་ལྟ་ནས་དཔེ་ཡག་པོ་མཐོང་གི་འདུག་ཨ་ནི་ཤེས་ནི་གི་ཌོག་ཊར་གིས་ཁ་སང་ཨོ་པ་རེ་ཤན་བཏང་སོང་། ལེན་སི་གར་སོང་། ད་རིང་དུས་ཚོད་དེ་འདྲ་ཅིག་ལ་ཤོག་ལབ་སོང་། ད་རིང་འདི་མ་རིག་པར་མ་ཕི་ཅེག་བྱས་སོང་། དཔེ་ཡག་པོ་ཡག་པོ་བྱུང་སོང་། དཔེ་ཡག་པོ་མཐོང་གི་འདུག་ཨོ་ཙི་ཡག་པོ་མཐོང་འདུག་ད་ལྟ་གཙང་མ་དང་སོང་། The other eye also has cataract. དཔེ་ཡག་པོ་ཅིག་ཁོ་རང་ཌོག་ཊར་ཁོ་རང་གི་སག་སེས་ཡག་པོ་ཆགས་འདུག་ལབ་ནས་དཔེ་མ་སྲིད། དངོས་གནས་ཁོ་རང་ཌོག་ཊར་གི་ཨོ་པ་རེ་ཤན་བཏང་སྟངས་འདི་གི་རོ། བཟོ་སྟངས་འདི་གི་འདུག་དཔེ་མ་ཤེས་ཀྱི་ན་ཚ་མི་འདུག་རོ། ཡིན་ནའི་གི་ན་ཚ་ཡིན་ནའི་གོ་ལེ་ཟ་ག་ལ་མི་གོ་ལེ་ཆེ་ན་ཚ་གཅིག་བཏང་མ་སོང་། སེམས་ལ་བཏང་མ་སོང་། ཁོ་རང་དཔེ་ཁོ་རང་སེམས་པ་གང་འདུག་དཔེ་ཁོ་བྱུང་སོང་། དངོས་གནས་ཁོ་རང་དཔེ་མ་སྲིད་གི་སྐུ་དྲིན་ཆེ་ཡག་པོ་བྱུང་སོང་། Thank you, doctor. You want to say something for my subscriber? English is all right, right? So we're very happy to be of service here in a small place like Kushalnagar. What really happens is when it comes to technology also and Lopamudra Eye Care, we're also proud to say that including helping people, we are also giving the best of technologies. If you come, you can see, you have a look at our operation theatre. It is the most advanced operation theatre in the whole of Mysore, Mangalore, Hassan, and it's one of its kind in this area. It's a completely stainless steel HEPA filtered unit, which is nowhere else available other than in Bangalore. So we always believe in giving the best to the patients, no matter from which walk of life they come. We're happy to serve. Thank you so much, doctor. Thank you. बहुत अच्छा, बहुत बहुत शुक्रिया। मेरे का जिंदगी का नजर बहुत अच्छे बनाया। बोलना है। It's the belief of the patient which will get. སྨན་ཁང་འདི་ཡག་པོ་ཡོད་ས་རེད། གང་ཡིན་ཟེར་ན་འདི་ལ་བོད་པ་དཔེ་མང་པོ་སླེབས་ཀྱི་འདུག་ཨ་ནི་ད་ལྟ་བར་དུ་ང་འདི་ལ་སླེབས་པའི་སྐབས་སུ་བོད་པ་དཔེ་མང་པོ་ཐུག་སོང་། ཅོ་ར་བི་ལགས་ད་ག་འདྲ་འདུག་ད་དཔེ་ཡག་པོ་བྱུང་སོང་། དཔེ་གཙང་མ་ཡག་པོ་མཐོང་གི་འདུག་བཀའ་དྲིན་ཆེ། གང་ག་ལ་བཀའ་དྲིན་ཆེ། བཀའ་དྲིན་ཆེ། ང་རོགས་རམ་བཏང་བའི་པེ་ཤ་རོགས་པ་བྱེད་མཁན་གང་ག་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དཔེ་མ་སྲིད་ཀྱི་ཡག་པོ་བྱུང་སོང་། ཌོག་ཊར་གྱི་ཡག་པོ་བྱུང་སོང་། བུ་མོ་ལགས་ཀྱིས་གང་ག་ལ་སྔོན་ལ་བུ་མོ་གི་གལ་ཆེ་པོ་གི་ང་ལ་སྤོ་ར་ཡག་པོ་བཟོས་སོང་། ད་ཚོད་ད་ང་ཡག་པོ་སེམས་པ་སྐྱིད་པོ་དཔེ་བྱུང་། ད་ཡིན་དཔེ་མ་སྲིད་ད་རིང་ནས་ག་རེ་ཡོད་ན་ད་ཨང་ཀི་ཡིན་ན་ཡི་གེ་ཡིན་ན་མི་ཡིན་ན་གཙང་མ་ཡག་པོ་མཐོང་གི་འདུག་ད་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། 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 འདི་ནང་བཞིན་ གཞན་པ་ལ་ཕན་ཐོགས་ཤོག་བུ་མོ་རོགས་པ་བྱས་ནས་གང་ག་རོགས་པ་བྱེད་མཁན་པོ་ར་ལ་ཚེ་རིང་པོ་མ་ཞིག་ང་སྨོན་ལམ་རྒྱག་གི་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། བཀའ་དྲིན་ཆེ། ಹೇಳ್ತೀನಿ ಸರ್, ನೀವು ಹಾಕೊಳಕ್ ಹೋಗ್ಬೇಡಿ, ನೀವು ಹಾಕೊಡ್ಬೇಕಾಯ್ತಾ ಡ್ರಾಪ್ಸ್. ಇದು ಮಾರ್ನಿಂಗ್་8 ಓ ಕ್ಲಾಕ್ ಇಂದ ಆಫ್ಟರ್་1 ವೀಕ್, ಓಕೆನಾ? ಸರಿ. ಈಗ ರೈಟ್ ಲೆಫ್ಟ್ ಮಗಿಗೆ. ರೈಟ್ ಲೆಫ್ಟ್ ಈಗ ಬೇಡ, ಸದ್ಯಕ್ಕೆ ಬೇಡ, ಯಾಕೆಂದ್ರೆ ನೀವು ད་ལྟ་ཁོང་ཚོ་ད་ཅོ་ར་བི་མིག་གཤག་བཏང་ཚར་རེད། མིག་ཤེལ་ནག་པོ་ཅིག་སྤྲད་ཤག་ར། མིག་ཤེལ་ནག་པོ་ཅིག་སྤྲད་ཤག་མིག་ལ་བླུག་ཡས་འགྲོ། མིག་ནང་ལ་གཙང་མ་བཟོ་ཡས་འགྲོ་དང་འགྲོ་ད་དེ་མ་ནང་བླུག་ཡས་འགྲོ་ཁ་ཤས་སྤྲད་སོང་། Thank you, nurse. Okay madam, one second. Thank you so much. Thank you. One second, one second. Mention ಮಾಡಿದ್ದೀವಿ ಯಾಕೆ? བཀྲ་ཤིས་བདེ་ལེགས་ཅོ་ར་བི་ལགས། འབྲུག་ལ་ཊི་བེ་ཊི་ཅེ་ནལ་གི་ཡུ་ཊུབ་ཅེ་ནལ་གི་ལྟད་མོ་ལྟ་མཁན་པོ་ར་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་བརྙན་ཐུང་འདི་གཙོ་བོ་འགྲོ་འདི་ག་རེ་བྱས་འདུག་ལབ་ན་ཅོ་ར་བི་ད་མིག་གཤག་བཅོས་བཏང་ནས་ནི་གནས་སྟངས་ག་འདྲས་ཡོད་མེད་དང་འདི་ག་ནང་བཞིན་ནི་ངེད་ཀྱི་གཟིགས་མོ་བ་ལྷན་རྒྱས་ཀྱིས་ནི་འདུག་ཅིག་ཅོ་ར་བི་ལ་ནི་ཞལ་འདེབས་ག་ཚོད་ཕུལ་ཡོད་མེད་སྐོར་ལ་ང་ཚོ་གིས་ནི་ཡར་མར་འདུག་ཅིག་གླེང་སློང་བྱས་ཡིན། ཅིག་ཁྱེད་རང་ལ་ད་འདུག་ཅིག་མིག་གཤག་བཅོས་བཏང་ཡས་ཀྱི་རོགས་དངུལ་ཐོབ་དུས་དམིགས་བསལ་གྱི་ཚོར་སྣང་ག་རེ་འདུག་ལགས། བུ་མོ་ལགས་ཀྱིས་ང་ལ་གཤག་བཅོས་བཏང་ཨོ་པ་རེ་ཤན་བཏང་ཡས་ལ་སྔོན་ལ་དང་པོ་འདི་འདྲའི་ཨིན་ཊར་བིའུ་ལེན་ཨེ་འདྲས་བྱས་ཏེ་ཨ་ནི་ངའི་དཀའ་ངལ་འདི་བུ་མོ་ལགས་ཀྱིས་ཧ་གོ་སོང་། མིག་ཡག་པོ་མཐོང་གི་མ་རེད་ཟེར་ནས་ཨ་ནི་ང་རང་གིས་ཕར་བུ་མོ་ལ་ལབ་ཡིན། ཨ་ལས་ཨ་ནི་བུ་མོ་གིས་ཨ་ནི་མིག་གཤག་བཅོས་བཏང་མ་ཐུབ་ལ་གང་ཅི་བསྡད་པ་རེད། བཏང་དགོས་རེད་ལ། ཨ་ནི་ང་རང་གི་དཀའ་ངལ་ག་ལ་དཀའ་ངལ་ཁོ་རང་མང་པོ་བྱུང་སོང་། ལོ་ཕལ་ཆེར་ཡང་ཉུང་ཤོས་ལོ་5་འདྲ་པོ་འགྲོ་སོང་། ད་ལོ་དེ་སྡུག་ཤོས་དེ་ད་ལོ་5་ལཱསྟ་ལཱསྟ་ལ་ང་ཚོ་ལོ་མཚམས་ཁྱེད་མཚམས་ལ་དེ་བ་ལ་མིག་མ་མཐོང་བ་དེ་འདྲའི་ཡ་ཡུ་སྡུག་ཅག་ཆགས་སོང་། ཨ་ནི་ངས་བུ་མོ་ལ་ངས་འགྲེལ་བཤད་བརྒྱབ་ནས་ལབ་ཡིན། བུ་མོ་ལགས་ཀྱིས་ཨ་ནི་འགྲིག་གི་རེད། ད་གང་ཡང་མ་རེད། ཨ་ནི་ངའི་བུ་མོ་ལགས་ཀྱིས་སྦྱིན་བདག་འཚོལ་དགོས། ཨ་ནི་སྦྱིན་བདག་འཚོལ་ནས་ཨ་ནི་ངས་ཀྱི་པེ་ཤག་དེ་ཚོ་ག་འདྲས་སླེབས་ཀྱི་འདུག་ཟེར། ཨ་ནི་ངས་ལབ་དགོས་ཟེར། ཨ་ནི་གཤག་བཅོས་བཏང་ཡས་ཀྱི་ངས་ཅིག་རོགས་པ་བྱེད་དགོས་ལབ་ནས་བུ་མོ་གིས་དེ་བྱས་སོང་། ཨ་ནི་ཚང་མ་གཅིག་གིས་སྨན་ཁང་ག་པར་འགྲོ་དགོས་ལབ་སོང་། ཨ་ནི་སྨན་ཁང་ད་ང་གཞན་པ་འགྲོ་གི་མེད། འདི་པར་སྨན་ཁང་བསྟན་བསྡད་ཡོད་ཟེར། ཨ་ནི་ཀུ་ཤི་ནང་ལ་སྨན་ཁང་གསར་པ་ཅིག་ཡོད་རེད། ད་ནི་སྨན་ཁང་དེ་ནང་ལ་འགྲོ་དགོས། སྐད་ཆ་དྲིས་དགོས། ཨ་ནི་ཅུ་ཅིན་བུ་མོ་གིས་ཡར་ཁྲིད་བྱས་སྨན་ཁང་ལ་སྐད་ཆ་དྲིས། ཌོག་ཊར་རྣམ་པས་སྐད་ཆ་བཤད། ཨ་ནི་པུ་ར་སྐད་ཆ་དྲིས་དུས་ཨ་ནི་ཁོང་ཚོ་གིས་པེ་ཤག་སྟོང་ཕྲག་30། 25། 35། 36། 38་དེ་འདྲའི་གི་དེ་ནང་ལ་ཡོད་རེད། ལེན་སི་ག་རེ་གི་ལབ་སོང་། ཨ་ནི་ཡིན་ནའི་གང་ཡང་མ་རེད་ལབ་ནས་བུ་མོ་གིས་ཁས་བླངས་ནས་ཌོག་ཊར་ལ་ཧུང་ལབ་རེད། ཨ་ནི་དེ་ནས་མར་སླེབས་བྱས་ཨ་ནི་ཉི་མ་ཁ་ཤས་རྗེས་ལ་ཨ་ནི་ང་ལ་ཡང་བུ་མོ་ལ་ཕོན་སླེབས་སོང་། ཨའོ་བུ་མོ་ལགས་ཚོང་དང་ལ་ཡིན། ཨ་ནི་བུ་མོ་གིས་སྒོར་མོ་སྟོང་ཕྲག་25་པེ་ཤ་སླེབས་ཤག་ཞལ་འདེབས་བཏང་ཤག་གྲོགས་མོ་གིས་སྒོར་མོ་5000་བཏང་ཤག་གཞན་པའི་གིས་སྒོར་མོ་ཁྲི་ཁྲི་ཁྲི་ནས་མི་གཉིས་བཏང་ཤག་མིང་མ་ལབ་ལབ་གི་འདུག་ཡིན་ནའི་གི་འགྲིག་གི་རེད། ད་བུ་མོ་ལ་ཐུགས་རྗེ་གནང་ཐུགས་རྗེ་གནང་ཟེར་ནས་ངས་བུ་མོ་ལ་ལབ་ཡིན། ཨ་ནི་ང་རང་གི་སེམས་པ་དཔེ་མ་སྲིད་དགའ་སོང་། རྗེས་ལ་ཨ་ནི་ཨོ་པ་རེ་ཤན་བཏང་ཡས་ཀྱི་དུས་ཚོད་ལ་ཨ་ནི་ཁྲག་ཤེད་དང་དེ་ཚོ་པུ་ར་ཅེག་བྱས་ཏེ་ཁྲག་ཤེད་དེ་དཔེ་མ་སྲིད་ཀྱི་400་མ་ཟིན་ཏེ་380་དུ་བ་སླེབས་བསྡད་འདུག་ཟེར་ནས་ཌོག་ཊར་གྱིས་འོང་མ་རེད་ཟེར། ད་ཁྱེད་རང་200་ནང་ལོགས་བཟོས་ནས་སླེབས་དགོས་རེད། དེ་མ་གཅིག་གཤག་བཅོས་བཏང་ཡས་ཡོད་མ་རེད་ལབ་ནས་དེ་འདྲའི་ཁོ་རང་གི་སྨན་ཁང་ལ་ཨོ་རེན་ཇི་ཀེམ་བཏང་དགོས། ཨོ་རེན་ཇི་སྨན་ཁང་ནང་ལ་འགྲོ་འགྲོ་ཨབ་ཏ་རེ་ལ་ཨབ་ཏ་རེ་ལ་འགྲོ། མཚམས་གཅིག་ལ་དང་པོ་འདི་ལ་འགྲོ་དུས་380་འདུག་ལབ་སོང་། ཨ་ནི་རྗེས་ལ་ཧབ་ཏ་གཅིག་ཡང་མེན་ཊེན་བྱས། ཁ་ལག་དེ་ཚོ་ཁ་མངར་མོ་བྱས། དེ་ནས་ཇ་མངར་མོ་བཏུང་ཡ་མེད། དེ་འདྲའི་པུ་ར་ང་ཇ་མངར་མོ་དང་དེ་འདྲ་བཏུང་ཡ་དགའ་པོ་ཞེ་པོ་ཡོད་རེད། ཡིན་ནའི་གི་ད་ང་རང་གི་མིག་གི་གཤག་བཅོས་བཏང་ཡ་དེ་གལ་ཆེ་པོ་དང་བུ་མོ་གིས་ང་ལ་འགྲེལ་བཤད་མང་པོ་རྒྱག་གི་རེད། ཕོན་བཏང་བྱས་ཅོ་ར་བི་ལགས་མིག་གལ་ཆེན་པོ་རེད། ད་ཁྱེད་རང་འདི་བྱེད་དགོས་རེད་ལབ་ནས་བུ་མོ་གིས་འགྲེལ་བཤད་མང་པོ་རྒྱག་གི་རེད། ད་ང་རང་ཉིན་གུང་ཕོན་དང་ག་འདྲ་འདུག་ག་འདྲ་འདུག་ག་འདྲ་འདུག་ལབ་ནས་བུ་མོ་སྐད་ཆ་དྲིས་གི་རེད། ང་རང་གི་མི་ལོ་འདི་ནང་ལ་བུ་མོ་ལྷག་གི་ཡིན་བསམ་གི་འདུག་ང་རང་མི་ཚེ་འདི་ནང་ལ་ལྷག་སླེབས་སོང་བསམ་འདི་འདྲས་བསམ་གི་འདུག་ང་རང་སེམས་པ་ནང་ལ། ཨ་ནི་དེ་འདྲས་དེ་འདྲས་དེ་འདྲས་འགྲོ་བྱས་ཉུང་ཤོས་ཟླ་བ་གཅིག་ལྷག་ཙམ་འགོར་སོང་། ད་ལངས་ལ་ནི་216་སླེབས་སོང་། 216་སླེབས་དུས་ད་200་ནང་ལོགས་འགོར་ལབ་སོང་། ཌོག་ཊར་ཡང་བསྐྱར་ཧབ་ཏ་གཅིག་གི་ཡང་ཁ་ལག་ཟ་ཡ་ག་རེ་ནོར་གི་ཡིན་ན་ང་རང་གི་སེམས་པའི་དངངས་སྐྲག་གི་འདྲས་བྱས་ནས་ཡང་ཡར་འཕར་སོང་། ཡང་250་སྒང་སླེབས་སོང་། ཨ་ནི་རྗེས་ལ་བུ་མོ་ག་འདྲས་འདུག་ཤུ་གར་ག་ཚོད་འདུག་རེ་བི་ལ་ཨ་འདྲས་ལབ་གི་འདུག་ཨ་ནི་བུ་མོ་གིས་ང་རང་གི་སེམས་པའི་སྐྱོ་གི་འདུག་བུ་མོ་མོ་རང་གི་དངངས་སྐྲག་གི་བྱས་སྙིང་རྗེ་ཅོ་ལ་བའི་གི་གཤག་བཅོས་བཏང་མ་སོང་བཏང་ཐུབ་མ་སོང་དཀའ་ངལ་དཔེ་འདུག་ལབ་ནས་ང་རང་གི་སེམས་ཁྲལ་བུ་མོ་གི་སེམས་ཁྲལ་བྱས། ཨ་ནི་འདི་ག་ལ་ལོ་གསར་ཁ་ཐུག་རྒྱལ་པོ་ལ་ལོ་གསར་ཁ་མཚམས་ལ་གང་ག་ཏོག་ཙམ་དངངས་སྐྲག་འདྲ་པོ་བྱས། ཨ་ནི་བུ་མོ་གི་སྙིང་རྗེ་འདི་ག་ཙམ་དངངས་སྐྲག་ཡོད་ནའི་ཞོགས་ཀས་འདི་བ་ཕོན་སླེབས་ཀྱི་རེད། ག་འདྲས་ཡོད་ཅོ་རེ་བི་ལ་ག་འདྲས་ཡོད་ཅོ་རེ་བི་ལ་ལབ་ཀྱི་རེད་སྙིང་རྗེ། ཡིན་ནའི་གི་མོ་རང་འགན་ཆེན་པོ་ལབ་ན་འགན་ཆེན་པོ་དེ་མོ་རང་འཇམ་དབྱངས་སྒྲོལ་མ་ལགས་ལ་ང་རང་གི་བུ་མོ་དེ་འགན་པུ་ར་སྦྱིན་པ་ག་ཁུལ་བྱས་མོ་རང་ཚེ་ཡི་ཉིན་གུང་པུ་ར་བསམ་བློ་ཁོ་རང་སེམས་པ་ནང་ལ་ཉར་བྱས་ང་རང་མ་བརྗེད་པ་བྱས་ཅོ་རེ་བའི་ལ་ག་འདྲ་ཡོད་ཅོ་རེ་བའི་ལ་ག་འདྲ་ཡོད་ཨེ་འདྲས་ལབ་ཡ་བྱས། ང་རང་འདི་ང་རང་མི་ཚེ་ནང་ལ་འདུག་ངས་བསམ་བློ་བཏང་སྟེ་ང་རང་དེ་འདྲས་རག་གི་རེད་བསམ་མ་སོང་། བུ་མོ་གིས་དེ་འདྲས་རོགས་པ་བྱེད་ཀྱི་རེད་ང་རང་བསམ་མ་སོང་། ད་ག་རེ་ད་ང་རང་གི་བསམ་པ་ནང་ལ་བླ་མ་དཀོན་མཆོག་གིས་རྒྱལ་བ་རིན་པོ་ཆེ་གིས་ལམ་ཁ་ཅིག་བསྟན་སོང་། ད་བུ་མོ་དེ་འཇམ་དབྱངས་སྒྲོལ་མ་ལགས་ཀྱིས་ང་ལ་ཡང་མི་ཚེ་གཅིག་ནང་ལ་ལམ་ཁ་ལྟ་བུ་བསྟན་སོང་། ཨ་ནི་ལམ་ཁ་བསྟན། ལོ་5་ཐམ་པ་ང་དཀའ་ལས་བརྒྱབ་པ་ང་ཡ་དེ་མི་ཤ་རྒྱགས་བཏང་མ་ཐུབ་ལ་དཀའ་ངལ་ག་ལ་དཀའ་ངལ་དེ་དུས་ཏོག་ཙམ་ཞུམ་པ་འདྲ་བོ་ཡོད། ཨ་ནི་དཀའ་ལས་བརྒྱབ་ཐུབ་ཀྱི་ཡོད། དེ་དུས་དཀའ་ངལ་ཏོག་ཙམ་ཧ་གོ་མ་སོང་། ཨ་ནི་བུ་མོ་ཆང་ས་ཡི་རྒྱག་ཡིན། དེ་ནས་རྗེས་ལ་དཀའ་ངལ་སླེབས་ད་སླེབས་སོང་། ཨ་ནི་བུ་ལོན་ཏོག་ཙམ་མང་པོ་བཟོས་སོང་། ཡིན་ནའི་ད་ལྟ་བེང་ལ་བུ་ལོན་ཡོད། ཡིན་ནའི་གང་ཡང་མ་རེད། ཡིན་ནའི་གི་འདི་བར་ལ་བྱེད་མ་ཐུབ་བྱས་ཨ་ནི་ང་ཨོ་པ་རེ་ཤན་བཏང་མ་ཐུབ་བྱས་དཔེ་དཀའ་ལས་བྱུང་སོང་། རྗེས་ལ་བུ་མོ་ལ་ཐུག་སོང་། བུ་མོ་གིས་ང་ལ་ཨེ་འདྲའི་རོགས་པ་བྱས་ནས་ཨ་ནི་ང་ལ་ཨོ་པ་རེ་ཤན་བཏང་ཡས་ད་དེ་འདྲའི་པོ་ར་བྱས། ཨ་ནི་ལཱ་སི་ཊི་ལ་ཤུ་གར་200་ནང་ལ་180་དེ་བ་སླེབས་སོང་། ཨ་ནི་གཤག་བཅོས་བཏང་ན་འགྲིག་གི་རེད་ཅོ་ལ་ཡོད་རེད་ལབ་ནས་ཨ་ནི་བུ་མོ་གིས་ཡང་ཅོ་སྨན་ཁང་ལ་ཁྲིད། སྐད་ཆ་དྲིས། ཌོག་ཊར་ལ་སྐད་ཆ་བཤད། ཨ་ནི་ཡར་ཁྲིད་མར་ཁྲིད། མོ་རང་ཡར་མར་འགྲོ་ནས་ནས་ཀྱི་ཡིན་ནའི་ང་རང་གི་དེ་ཞལ་འདོན་ནང་ལ་སྒོར་མོ་1་ལ་ནས་ཀྱི་པེ་ཊོལ་ལ་དེ་འདྲ་བླུགས། སྦག་སྦག་ལ་ཁྲིད། དེ་འདྲ་བུ་མོ་ལགས་ཀྱིས་གཅིག་བྱས་ཡོད་མ་རེད། ཞལ་འདོན་ག་རེ་སླེབས་པའི་དེ་ང་རང་ལ་བུ་མོ་ང་རང་རྩིས་སྤྲད་དགོས་རེད། ཨ་ནི་གཤག་བཅོས་བཏང་ཚར་སོང་། ད་དེ་ཉི་མ་5་འགྲོ་གི་རེད་ད་རིང་ནས། ད་ད་ལྟ་ཉི་མ་10་ནང་ལ་བསྡད་དགོས་ལབ་ཀྱི་འདུག་པ་རོ་པ་རོ་ལ་བུ་མོ་ལ་ཡང་བསྐྱར་འགྲོ་ནས་སྨན་ཁང་ལ་ཅེག་བྱེད་ཡ་ཅོ་རེ་བས་འདྲ་ལབ་ཀྱི་འདུག་བུ་མོ་གིས་སླེབས་ཀྱི་འདུག་བུ་མོ་མཉམ་དུ་སླེབས་ནས་ཅེག་བྱེད། ཌོག་ཊར་ལ་སྐད་བཤད་པོ་ར་བྱེད་ཀྱི་འདུག་བུ་མོ་དེ་ནས་ཤེས་འདི་འདྲའི་རང་ངའི་ཁ་ལས་དཀའ་པོ་རེད། ད་དེ་དེང་སང་གི་རླུང་ད་ལྟ་མི་ཚེ་གཅིག་ནང་ལ་དེ་འདྲ་མི་ལོ་གཅིག་ནང་ལ་ཁག་པོ་རེད་བསམ་གྱི་འདུག་ང་རང་གི་སེམས་པ་ནང་ལ་ང་རང་བསམ་བློ་ཞེ་མང་པོ་བཏང་གི་ཡོད། ཡིན་ནའི་གི་བུ་མོ་དེ་ནས་ཤེས་ཁག་པོ་རེད། མི་ང་རང་གཅིག་པུ་མ་རེད། བུ་མོ་གང་ག་ལས་ཀའི་རོགས་པ་བྱེད་ཀྱིན་འགྲོ་ཡ་ལ་མ་ཨང་དང་པོ་ལངས་བསྡད་ཤག་ད་ལྟ་སྨན་ཁང་ནང་ལ་སླེབས་ནས་ཀྱི་དེ་བ་ཡང་ཁ་སང་ཡང་སླེབས་སོང་། ཁ་སང་ཌོག་ཊར་ཤོག་ལབ་སོང་། བུ་མོ་མཉམ་དུ་སླེབས་སོང་། ཡང་ང་ལས་པུ་ར་ཐ་ཅི་ཅི་པུ་ར་ང་སུ་ལོག་བཏང་། ཡང་ཅོ་མི་གའི་བོད་པ་མི་རྒན་གོག་མང་པོ་འདུག་ར་བི་ལགས་ཅོ་ར་བི་ལགས་ད་ང་དེ་ཁོང་ཚོ་ལ་རོགས་པ་བྱེད་དགོས་འདུག་ཨ་ནི་ཅོ་ར་བི་ལགས་འགྲོ་ན་འགྲིག་གི་རེད་ལབ་སོང་། ཐུགས་རྗེ་ཆེ་བུ་མོ་ལགས་ནི་ང་ལོག་ཡིན། ད་ལྟ་བུ་མོ་ལགས་ཀྱིས་རྐང་བཙུགས་ནས་མི་གའི་ཁོང་ཚོ་གང་ག་ལ་རོགས་པ་བྱེད། བོད་པའི་ཁོང་ཚོ་སྐད་ཆ་བཤད་ཐུབ་ཀྱི་མི་འདུག་དབྱིན་ཇིའི་སྐད་ཆ་ཤེས་ཀྱི་མ་རེད། ཀ་ན་ར་ཁོང་ཚོ་ཤེས་ཀྱི་མ་རེད། ཧིན་དི་གང་ཚ་ཀ་ན་ར་གང་ཚ་ང་ཚོ་བོད་པ་གི་ཧ་གོ་གི་མ་རེད། ཁོང་ཚོ་བོད་སྐད་ནས་ཌོག་ཊར་ཧ་གོ་གི་མ་རེད། འོ་འདུག་ཅིག་འགྲེལ་བཤད་རྒྱག་པའི་བུ་མོ་ལགས་ཀྱིས་པུ་ར་རོགས་པ་བྱས་ནས་ཁ་སང་ང་ཐད་བྱས་སླེབས་སོང་། ད་རྗེས་ལ་ཟླ་བ་གང་ཚ་ཧབ་ཏ་གཉིས་ཀྱི་རྗེས་ལ་ཨ་ནི་ཡང་བསྐྱར་ཌོག་ཊར་ང་ཐུག་ན་འགྲིག་གི་ལབ་སོང་། ད་ལྟ་མིག་ནི་དཔེ་མ་སྲིད་ལབ་ན་གི་ང་ལ་ཁོ་རང་ཤེས་མི་འདུག་ང་རང་འདི་འདྲའི་སླེབས་ཀྱི་རེད་བསམ་མ་སོང་། ལོ་5་ཐམ་པ་རྦད་ཁོ་རང་ནག་ཁུང་ནང་ལ་ང་མི་ཚེ་སྐྱེལ་བསྡད་ཡིན། ད་རྗེས་ལ་ད་ལྟ་བུ་མོ་གི་གཤག་བཅོས་བཏང་ཨོ་པ་རེ་ཤན་བཏང་གི་ཌོག་ཊར་གིས་ད་ཁ་མིག་གློད་ན་འགྲིག་ལབ་སོང་། མིག་གདངས་དང་ལབ་སོང་། མིག་གདངས་པ་དང་ང་ནི་རྦད་ཁོ་རང་གཅིག་གི་ཧང་སང་ནས་ཅིག་གསར་པོ་ཞེ་པོ་ཅིག་ལུང་པ་གསར་པ་ཅིག་ནས་སླེབས་མཁན་ནས་ཅིག་མཐོང་སོང་། དེ་ནས་ཤེས་ད་ལྟ་ཡང་མཐོང་བསྡད་ཀྱི་འདུག་ང་དེ་འདྲ་སླེབས་ཀྱི་རེད་བསམ་མ་སོང་། ང་རང་གི་པེ་ཤ་ཞལ་འདོན་རོགས་པ་བྱེད་མཁན་གྱི་ཉི་མ་རེ་མ་ཉི་མ་རེ་མ་ལ་མི་མང་པོ་མང་པོ་རོགས་པ་བྱེད་མཁན་བྱུང་སོང་། ང་དེ་འདྲའི་རོགས་པ་བྱེད་ཀྱི་རེད་བསམ་མ་སོང་། ང་མི་ཚེ་སྐོར་ལ་བསམ་མ་སོང་། སེམས་པ་ལ་དྲན་མ་སོང་། རྗེས་རྗེས་ལ་ལྟ་ན་ང་ལ་རོགས་པ་བྱེད་མཁན་མང་པོ་བྱུང་ཤག་རོགས་པ་བྱེད་མཁན་གང་ག་ལ་ང་གི་ཁོ་རང་ཚོ་ཚེ་རིང་པོ་འོང་བ་ཞུ་ནས་སྨོན་ལམ་རྒྱག་གི་ཡོད། གང་ག་ལ་ངས་སྨོན་ལམ་རྒྱག་གི་ཡོད། པེ་ཤ་བྱེད་མཁན་དེ་དངུལ་བྱེད་མཁན་དེ་ལས་སླ་པོ་ཡོད་མ་རེད། ང་ཚོ་དེ་རྒྱ་གར་གི་ང་ཚོ་དེ་སའུ་ཐི་ནང་ལ་ཆུ་ཚོད་8་ལས་ཀ་བྱེད་མཁན་ལ་དཀའ་ལས་ག་ཚོད་ཡོད་རེད་ང་ཧ་གོ་གི་ཡོད། དེ་ནང་བཞིན་ཨ་རི་ལ་ཡིན་ནའི་ཡིན། ཕྱི་རྒྱལ་ལ་ཡིན་ནའི་ཡིན། ཨ་མི་རི་ཀ་ཡིན་ནའི་ཡིན། ཏེ་སིན་ཏེ་ཝ་ལ་ཡིན་ནའི་ག་བ་ཡིན། ད་ཕྱི་ལོགས་ཨ་རི་ནང་ལ་བསྡད་མཁན་གང་ག་ལ་ཆུ་ཚོད་18་ལས་ཀ་དཀའ་ལས་རྒྱག་དགོས་ལབ་ན་ང་ཧ་གོ་གི་ཡོད། ཡིན་ནའི་གི་ཁོ་རང་ཚོ་གི་དེ་ག་སེ་དཀའ་ལས་བརྒྱབ། མི་ཕྱི་ལོགས་ལ་ང་རང་གཅིག་མེད་པ་བྱས་གཞན་དག་ག་བ་ཡོད་ནའི་གི་ང་རང་ཚོ་རྒྱ་གར་སྐྱོ་པོ་ལ་དཔེ་མ་སྲིད་བོད་པ་གི་རོགས་པ་ཡག་པོ་བྱེད་ཀྱི་འདུག་ང་རང་འདུག་སེ་ཡུ་ཊུབ་ནང་ལ་ལྟ་གི་ཡོད། བུ་མོ་ལགས་འཇམ་སྒྲོལ་ལགས་ཊི་བི་ཊི་ཡུ་ཊུབ་ནང་ལ་ཅེ་ནལ་ནང་ལ་ལྟ་གི་ཡོད། ཨ་ནི་དེ་ནང་བཞིན་འཇམ་སྒྲོལ་ལགས་ཊི་བི་ཊི་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་མཁན་མང་པོ་བྱེད་རོགས་བྱེད་གནང་། ངས་ཀྱི་བྱེད་རོགས་བྱེད་རོགས་བྱེད་རོགས་བྱེད་དང་ལབ་ནས་ངས་ཀྱི་སྨོན་ལམ་འདི་ཁྱེད་རང་ཚོ་ལ་ངས་རེ་བ་རྒྱག་གི་ཡོད། བྱེད་རོགས་གནང་། ཐུགས་རྗེ་གནང་། ཨ་ནི་ད་རུང་མང་ལ་མང་ལ་རོགས་པ་བུ་མོ་ལ་རྒྱབ་སྐྱོར་གནང་དགོས་འདུག་བུ་མོ་ལ་ག་ཚོད་རྒྱབ་སྐྱོར་གནང་གི་བུ་མོ་ལ་འདི་གའི་ཚིག་གི་ཕྱི་ལོགས་ལ་བུ་མོ་ལ་རོགས་པ་བྱེད་མཁན་ལ་མོ་རང་ཡང་བློ་ཁོག་ཆེན་པོ་འདྲ་པོ་བྱེད་ང་འགྲོ་གིན་བྱེད་ཀྱིན་ལབ་མཁན་འདྲ་ཅིག་རོགས་པ་དགོས་ཀྱི་འདུག་ཁྱེད་རང་ཚོ་གང་ག་ད་ང་ནི་རོགས་པ་བྱེད་རོགས་གནང་ལབ་ཀྱི་ཡོད། ད་ཡིན་ནའི་གི་ང་རང་བོད་སྐད་རྒྱག་གི་ཡོད། ཡིན་ནའི་གི་རོགས་ང་རང་སེམས་པ་ནང་ལ་བོད་སྐད་རྒྱག་གི་ཡོད། ཡག་པོ་འདུག་བསམ་གྱི་འདུག་ཡིན་ནའི་ཚིག་འདི་འདུག་ཏོག་ཙམ་ནོར་ན་ནོར་ཚིག་གི་རེད་བསམ་གྱི་འདུག་ཨ་ནི་གང་ག་ལ་དགོངས་དག་ནོར་ན་དགོངས་དག་ཞུ་གི་ཡིན། ཨ་ནི་འདི་འདྲས་ཡོད་ད། ཨ་ནི་བུ་མོ་ལ་ཐུགས་རྗེ་བཀའ་དྲིན་ཆེན་པོ་ཞུ་བ་ཡིན། ཨ་ནི་འདི་ནང་བཞིན་ཞལ་འདོན་གནང་མཁན་གང་ག་ལ་ངས་བཀའ་དྲིན་ཆེན་པོ་ཞུ་བ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་དུས་ཚོད་མང་པོ་མ་འགོར་བ་ཐོག་ནས་འདུག་ཅིག་ད་ཞལ་འདེབས་གནང་མཁན་ཚང་མ་གི་མིང་ཀློག་བཞག་གི་ཡིན། འདི་སྔོན་ལ་25000་རག་ཡོད་རེད། འདི་གི་ཨ་ནི་འདི་ག་རང་ལ་མིང་ཀློག་བཞག་གི་ཡིན། མཉམ་དུ་འདི་མིང་ཀློག་བཞག་གི་ཡིན་རོ། ད་ཐོག་མ་དེ་ལ་ད་འདུག་དང་པོ་འདུག་ཅིག་ད་ངེད་ཀྱི་གཟིགས་མོ་བ་གཅིག་གིས་སྒོར་མོ་5000་བྱས། ཁོ་རང་མིང་མ་ལབ་རོགས་བྱེད་ཟེར། ཨ་ནི་དེ་ནས་དོན་གྲུབ་བདེ་ཁང་གིས་10000་བྱས། དེ་ནས་ཡང་བསྐྱར་མིང་མ་ལབ་རོགས་བྱེད་སྒོར་མོ་10000། དེ་25000་དེ་སྔོན་མ་ནས་ཀློག་ཚར་རེད། བསོད་ནམས་ལྷུན་གྲུབ་ལགས་ཀྱིས་ནི་སྒོར་མོ་3500་བྱས། ལགས་སོ། དེ་ནས་ཡང་བསྐྱར་ད་མིང་མ་ལབ་རོགས་བྱེད་མཁན་ཅིག་འདུག་འདི་གིས་སྒོར་མོ་2000་བྱས། དེ་ནས་མེར་པ་སྒྲོལ་མ་ཚེ་རིང་ལགས་ཀྱིས་སྒོར་མོ་3000་བྱས། ལགས་སོ། ཨ་ནི་རང་བཙན་ལགས་འདུག་ཕལ་ཆེར་ཨ་རི་ནས་ཡིན་ས་རེད། ལགས་སོ། འདི་གིས་ཌོ་ལར་50་བསྐུར་ཤག་རོ། འདི་བསྒྱུར་བ་ཡིན་ན་ཨ་ནི་སྒོར་མོ་3700་ཆགས་ཀྱི་འདུག་དེ་ནང་བཞིན་རྒན་རྡོ་རྗེ་རྒྱལ་པོ་ལགས། ལགས་སོ། ཁོ་རང་ཡང་ཨ་རི་ནས་རེད་ཤག་རོ། ཨ་ནི་འདི་ཌོ་ལར་50་བསྐུར་ཤག་ལགས་སོ། འདི་རྒྱ་གར་ལ་ཚུར་བསྒྱུར་བ་ཡིན་ན་སྒོར་མོ་3736། ལགས་སོ། ད་སྐུར་ཡ་ལ་ཁྱད་པར་འདུག་མཚམས་མཚམས་ཡ་སྒོར་མོ་704་705་དེ་འདྲ་རག་འདུག་ཨ་ནི་ཅོ་རང་བཙན་གྱི་ལབ་རྒྱུ་དེ་ལ་ད་སྒོར་མོ་3700་རག་འདུག་རྒན་རྡོ་རྗེ་རྒྱལ་པོ་གིས་བསྐུར་རྒྱུ་དེ་ལ་ཏོག་ཙམ་མང་ང་ཡོད་དུས་ཨ་ནི་སྒོར་མོ་36་ཐོབ་ཡོད་རག་ཤག་3736་རེད་ཤག་ཡ། ལགས་སོ། དེ་ནས་ཨ་ཅག་ཉི་མ་ལྷ་མོ་ལགས་ཀྱིས་སྒོར་མོ་21758་བསྐུར་ཤག་དེ་ག་ནང་བཞིན་ལྷག་པ་ཆོས་སྐྱིད་ལགས་ཀྱིས་1000་བཏང་ཤག་ལགས་སོ། དེ་ག་ནང་བཞིན་བསྟན་འཛིན་ཨོ་སེ་ལགས་ཀྱིས་འདི་གིས་14887་བཏང་ཤག་ཁྱོན་བསྡོམས་ནས་ཅོ་ར་བི་ལ་སྒོར་མོ་87587། ལགས་སོ། ལགས་སོ། ཨ་ནི་ཁོ་རང་གིས་མིག་གཤག་བཅོས་བཏང་ཡ་ཏོ་འདི་ལ་དངོས་གནས་བྱས་ན་སྒོར་མོ་38000་རེད་ཤག་རོ། ངེད་ཀྱིས་ཨ་ནི་འདུག་ཨེམ་ཆི་ལགས་མཉམ་དུ་སྐད་ཆ་བཤད་བྱས་ཡ་མ་བྱས་ནས་ད་འདུག་ཅིག་སྒོར་མོ་2000་བཅག་སོང་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་ཁོ་རང་གིས་མིག་གཤག་བཅོས་བཏང་ཡ་དེ་ལ་སྒོར་མོ་36000་འགྲོ་སོང་ཞུ་ཡ་ཡིན། ད་87587་ནས་36་དེ་མར་བཅག་པ་ཡིན་ན་51587་ལྷག་གི་འདུག་ཞུ་ཡ་ཡིན་ར། དེ་ནས་སྨན་རིན་ཆགས་ཀྱི་འདུག་དང་པོ་ཕའིལ་ལས་རོ་ད་དེབ་ཅིག་བཟོས་ལ་གོང་ཅིག་བྱས། དེ་ནས་སྨན་རིན་པ་དང་། དེ་ག་ནང་བཞིན་ད་ར་བི་གི་མིག་གཤག་བཅོས་མ་བཏང་སྔོན་ལ་ནི་བརྟག་དཔྱད་བྱེད་དགོས་ཁ་ཤས་ཡོད་རེད། འདི་གི་རིན་པ་ཆ་ཚང་ཅིག་ངེད་ཀྱིས་ད་ལྟ་པར་ཅིག་འདི་འདྲ་བཞག་བཞག་ཡོད། དེ་ནས་ད་འདུག་ཅིག་འདི་པར་ཅིག་ཆ་ཚང་ཅིག་བསྡོམས་པ་ཡིན་ན་སྒོར་མོ་1838་ཆགས་ཀྱི་འདུག་ཅོ་ར་བི་དོ་ཆགས་ཤག་ད་ཨོ་རན་གྱི་སྨན་ཁང་ལ་ནི་གཅིན་སྙི་བརྟག་དཔྱད་བྱེད་ག་ཡང་སེ་ཡང་སེ་འགྲོ་དགོས་ཁེལ་ཡོད་རེད། འདི་གང་ཡིན་ཟེར་ན། ཅོ་ར་བི་གི་གཅིན་སྙི་འདི་དཔེ་མཐོ་པོ་ཆགས་རེད། འདི་པར་ད་ཕལ་ཆེར་ཟླ་བ་གཅིག་མ་ཟིན་འགྲོ་ཆགས་རེད་བ། རེད། འོན་ཏེ་འདི་འདྲ་ཅིག་རེད་ར། འདི་པར་ལ་ཅོ་ར་བི་སྨན་ཁང་ལ་དཔེ་མང་པོ་འགྲོ་དགོས་ཁེལ་ཡོད་རེད། ཨོ་རན་ད་ང་ཚོ་འདི་གཞིས་ཆགས་རྙིང་པ་ནང་ལ་ཡོད་པའི་གྲོང་སྡེ་དང་པོ་ཀེམ་དང་པོ་ལ་ཡོད་རེད། ང་ཚོ་འོན་ཏེ་ལ་ཨ་ནི་ཨོ་རན་ཚོང་ཁང་ཡིན། ཁོ་རང་གི་རྩ་ལ་འདུག་ཅིག་གཅིན་སྙི་དེ་འདྲས་བདུན་ཕྲག་བདུན་ཕྲག་ཨ་ནི་ཁོ་རང་འདུག་སྨན་ཁང་ལ་ཕེབས་བྱས་ཨ་ནི་གཅིན་སྙི་གི་བརྟག་དཔྱད་བྱེད་པར་འགྲོ་གི་རེད། འདི་ལ་ནི་སྒོར་མོ་80་80་80་སྤྲད་པ་རེད་བ། ཨ་ནི་ཐེངས་མ་ལྔ་ཕེབས་ཤག་དེ་འདྲ་སོང་ཙང་སྒོར་མོ་80་དེ་ལྔ་ལ་བཏང་པ་ཡིན་ན་སྒོར་མོ་400་ཆགས་ཀྱི་འདུག་ཞུ་ཡ་ཡིན་ར། གཅིན་སྙི་བརྟག་དཔྱད་བྱས་རེད། སྨན་རིན་རེད། ཆ་ཚང་བསྡོམས་ནས་ད་སྒོར་མོ་2238་ཕྱིན་ཤག 51587་ནས་ནི་འདུག་ཅིག་2238་དེ་མར་འཐེན་པ་ཡིན་ན་ཅོ་ར་བི་ལ་དངུལ་ལྷག་མ་དེ་ 49349་ལྷག་གི་འདུག་ཞུ་འདོད་བྱུང་སོང་། དེ་སྒོར་མོ་1000་བྱས། 2000་བྱས། 3000་བྱས། 4000། བྱས། 40000། ཨ་ནི་49350་ཡོད་ར། 349,350་སྤྲད་ཡོད། 350་སྤྲད་ཡོད་ཞེས། ད་ང་རང་ལག་པ་ལ་སྒོར་49000་དང་ཨ་ནི་ ད་350་བྱུང་སོང་། ཨ་ནི་ང་རང་རོགས་པ་བྱེད་མཁན་ཁག་ལ་ང་སྨོན་ལམ་རྒྱག་གི་ཡོད། དེ་ག་སེ་རོགས་པ་བྱེད་ཀྱི་རེད། ང་རང་བསམ་པ་ལ་བསམ་མ་སོང་། ཡིན་ནའི་གི་དཔེ་མ་སྲིད་པའི་དཔེ་མ་སྲིད་ལ་སྡུག་མོ་འདུག་དེ་ག་སེ་རོགས་པ་བྱས་སོང་། དེ་ནང་བཞིན་བུ་མོ་ལགས་ཀྱིས་རོགས་པ་མང་པོ་བྱས་སོང་། སྤོ་བོ་ར་བུ་མོ་ལགས་འགན་འཁྱེར་ནས་ང་ལ་ཡང་རོགས་པ་བྱེད་མཁན་དེ་གལ་ཆེ་ཤོས་བུ་མོ་ལགས་ཡིན། དེ་ནང་བཞིན་ཨ་ནི་བུ་མོ་ལགས་ཅེ་ནལ་ལ་གང་ག་རྒྱབ་སྐྱོར་གནང་རོགས་གནང་། སབ་སི་ཀ་རེབ་བྱེད་རོགས་གནང་། ཨ་ནི་ང་དེ་སྨོན་ལམ་རྒྱག་གི་ཡོད། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན། ཅེ་ར་བི་ལགས་ལ་ད་དུ་ཅིག་རོགས་པ་བྱེད་ཐུབ་པ་དགའ་བོ་བྱུང་། ཨ་ནི་རོགས་པ་བྱེད་ཡ་དེ་ད་ང་རང་གཅིག་པུ་རེད་དེ་དྲན་གྱི་མི་འདུག་ཞུ་ཡིན་རོ། ད་དུ་ཅིག་ངེད་ཀྱི་ཡུ་ཊུབ་ལ་ད་ཁྱོད་ཉིད་གཟིགས་མཁན་དུ་ང་ལ་ཨ་ནི་དུ་ཅིག་ག་དུས་ཡིན་ན་ཡང་ད་རྒྱབ་སྐྱོར་དང་བརྩེ་བ་གནང་བ་ལ་བརྟེན་ནས་དུ་ཅིག་ཅོ་ར་བི་ལ་རོགས་པ་བྱེད་ཐུབ་པ་རེད། ཞལ་འདེབས་གནང་མཁན་ཚང་མ་ལོ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་། དངོས་གནས་ཁོ་ར་ཁྱེད་རྣམ་པ་ཚོས་ཀྱི་ཅོ་ར་བི་གི་མི་ཚེ་གསར་བ་འདྲ་ཅིག་གནང་བ་འདྲ་ཅིག་ཆགས་ཡོད་རེད། ཅོ་ར་བི་འདྲ་ཆགས་ཤིག་ན་དང་པོ་མིག་ཡག་པོ་མ་མཐོང་བ་འདྲ་དང་། ཨ་ནི་མང་པོ་ཨ་ནི་སྦག་སྦག་བཏང་བའི་འགྲོ་བའི་སྐབས་སུ་མང་པོ་མར་རིལ་བའི་གནས་ཚུལ་དང་། འདི་ག་ནང་བཞིན་ཨ་ནི་ཁོ་རང་གི་གནས་སྟངས་དང་མང་པོ་ཅིག་ལ་ནི་དཀའ་ངལ་འཕྲད་བསྡད་ཡོད་རེད། མཐའ་མ་དེ་ལ་ནི་ཁོ་རང་གི་མིག་གཤག་བཅོས་བཏང་ཐུབ་པ་བྱུང་ཡོད་རེད། དེ་འདྲ་སོང་ཙང་དངོས་གནས་ཁོ་ར་ངེད་ཀྱི་གཟིགས་མོ་བ་གི་རྒྱབ་སྐྱོར་རང་རེད་བསམ་གྱི་འདུག་ཨ་ནི་དེ་འདྲ་སོང་ཙང་ངས་ཁྱེད་རྣམ་པ་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་མཐའ་མ་དེ་ལ་ད་ཅོ་ར་བི་ལ་དྲི་བ་གཅིག་བཏང་ཡོད། ད་འདི་ག་རེ་ལབ་ཞུ་ཡ་ན། དང་པོ་ཁྱེད་རང་མཐོང་གི་ཡོད་མ་རེད། ད་ད་ལྟ་མིག་ཡག་པོ་མཐོང་དུས་ཚོར་སྣང་དམིགས་བསལ་ག་འདུག་ལགས། ད་ལྟ་བུ་མོ་གི་མིག་གི་ཉི་མ་ན་ཉི་མ་གི་ང་ནག་ཁུང་ནང་ལ་ལོ་5་ཙམ་བེད་དགོས་ན་ནག་ཁུང་ནང་ལ་མི་ཚེ་སྐྱེལ་རྒྱུ་དེ་དཔེ་མ་སྲིད་ཁོ་རང་དཀའ་ལས་བྱུང་སོང་། ཁག་པོ་བྱུང་སོང་། ད་གཤག་བཅོས་བཏང་ནས་རོ་བེད་དུ་ཁོ་རང་གི་ང་ག་རེ་ལབ་དགོས་རེད། ད་མི་ལོ་ཁོ་རང་གསར་པ་སླེབས་མྱོང་ནས་ཞེས་ཤ་ཤ་ང་རང་སེམས་པ་ནང་ལ་ལུང་པ་སྤོ་ར་བེད་དུ་ཁོ་རང་ཚ་པོ་ཞེ་པོ་དེ་འདྲ་མཐོང་གི་འདུག་ང་དེ་འདྲ་གཅིག་ཀྱང་མཐོང་གི་མེད། ཉི་མ་ལོ་5་ཙམ་ད་དེ་འདྲ་ག་འདྲ་བསྡད་ཡིན་ན་བསམ་གི་རེད་ཞེས་ང་རང་ཧང་རང་སངས་གི་འདུག་དཔེ་མ་སྲིད་ཁོ་རང་ཡག་པོ་མཐོང་གི་འདུག་དང་དཔེ་མ་སྲིད་ཡི་གེ་ཆུང་ཆུང་ཅིག་ཡིན་ནའི་གི་མཐོང་གི་འདུག་འབུ་ཅིག་འགྲོ་གི་ཡིན་ནའི་མཐོང་གི་འདུག་འབུ་གྲོག་མ་ཅིག་ཡིན་ནའི་ནི་ངས་ལ་གཅིག་མཐོང་གི་མ་རེད། སྦག་སྦག་སྒང་ལ་ཞིང་ཁའི་དཀྱིལ་ལ་མ་འགྲོ་རང་བྱེད་ཐུག་ནས་འུ་ཐུག་ནས་འགྲོ་གི་ཡོད་རེད། འདུག་ནའི་གི་མང་པོ་རེད་རེད། ད་དེ་འདྲའི་སྡུག་ཅག་ད་བརྡབ་མ་སོང་། ཡིན་ནའི་གི་དེ་འདྲས་བྱས་ནས་ད་དེང་སང་ད་ང་ཉི་མ་ལྔ་ད་བེད་ཁོ་རང་ང་རང་སེམས་པ་དེ་འདྲས་དགའ་འདུག་ད་ད་རིང་གི་ཉི་མ་ལྔ་འགྲོ་གི་ཡོད་རེད། དེ་འདྲའི་མཚར་པོ་མཐོང་གི་འདུག་ལབ་ན་ཡི་གེ་ང་རང་ཧང་སང་ཡ་རེད་ཤག་མིག་དེ་རའིཊ་སའིཌ་དེ་ཨོ་པ་རེ་ཤན་བཏང་རྒྱུ་ལེན་སི་བསྒར་རྒྱུ་རེད། ཌོག་ཊར་གྱིས་དཔེ་མ་སྲིད་ཡག་པོ་འདུག་དེ་ནང་བཞིན་བུ་མོ་ལགས་ཀྱིས་དཔེ་རྒྱབ་སྐྱོར་བྱས་སོང་། རོགས་པ་བྱས་སོང་། བུ་མོ་ལགས་ད་ང་ཚེ་རིང་པོ་ཡོང་བ་ཤོག་ལ་ང་སྨོན་ལམ་རྒྱག་གི་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། གང་ག་ལ་ང་ཐུགས་རྗེ་ཆེ། ང་རོགས་པ་བྱེད་མཁན་གང་ག་ལ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་བཀའ་དྲིན་ཆེན་པོ། བུ་མོ་ལགས་འདི་ང་རྩིས་རྒྱག་གི་ཡིན་ལབ་ནས་པུ་ར་དེ་རིང་སྐད་བཏང་ལ་ང་པུ་ར་རྩིས་པུ་ར་བརྒྱབ་སོང་། ཨ་ནི་འདི་ངས་ལ་གཤག་བཅོས་བཏང་གི་པེ་ཤ་རིན་པ་དོན་དུ་པུ་ར་རྩིས་བརྒྱབ། ཨ་ནི་ལྷག་མ་དོན་དུ་སྒོར་མོ་1་གི་བུ་མོ་ལགས་ཀྱིས་མ་བཤད་ཅེས་ཁོ་རང་གིས་རྩིས་ཏག་ཏག་བརྒྱབ་ནས་འདི་ག་འདི་ག་ཟེར་ར་ཟེར་ལབ་ནས་པུ་ར་རྩིས་བརྩིས་ང་ལ་ངའི་ལག་པ་ལ་རྩིས་སྤྲད། ལྷག་མ་དེ་499000་དེ་ང་ལ་ལག་པ་ལ་སྤྲད་སོང་། བུ་མོ་ལགས་ཀྱིས་པུ་ར་ལྷག་མ་དེ་ང་ལ་རྩིས་བརྒྱབ་སོང་། མ་སྲིད་རྩིས་ཡག་པོ་བརྒྱབ་ནས་སྤྲད་སོང་། ང་རང་སེམས་པ་དཔེ་མ་སྲིད་དགའ་སོང་། རྙོག་དྲ་གང་མེད། གང་ག་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ད་རིང་གི་བརྙན་ཐུང་འདི་འདི་ག་ཙམ་ཡིན། རྗེས་མའི་ལེ་ཚན་མཇལ་ཡོང་། ཐུགས་རྗེ་གནང་ཞུ་ཡ་ཡིན།